བྲིས་པ་དཔག་བསམ་དོན་གྲུབ་ལགས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་དུ་མི་རབས་དུ་མ་ལ་ཡིག་གཟུགས་མཁས་པ་ཟམ་མ་ཆད་པར་བཞུགས་མྱོང་བའི་ཁྱིམ་རྒྱུད་ཅིག་ཏུ་བཤད། ཆུང་དུས་ནས་བོད་ཀྱི་བྲིས་གཟུགས་སྒྱུ་རྩལ་ལ་དགའ་པོ་ཡོད་ཅིང་། ཁྱད་པར་དུ་ཉེ་བའི་ལོ་ཤས་རིང་རང་ཉིད་ཀྱི་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་བོད་ཀྱི་བྲིས་གཟུགས་སྒྱུ་རྩལ་ཐད་ལ་གྲུབ་འབྲས་བཟང་པོ་ཐོབ། སྔ་ཕྱིར་ལྕགས་སྨྱུག་གི་བོད་ཡིག་དབུ་ཅན་འབྲི་ཐབས་ཀྱི་དཔེ་གཞི་དང་ཆུང་འབྲིང་སློབ་མའི་བོད་ཡིག་བསྐྱར་སྦྱོང་གནད་བསྡུས་ཞེས་པའི་གསུང་རྩོམ་དེབ་གཉིས་པར་སྐྲུན་བྱས་པས་བྲིས་ཞེན་པ་ཡོངས་ཀྱིས་དགའ་བསུ་ཆེན་པོ་ཐོབ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་དཀར་མཛེས་རྫོང་དུ་སོང་ནས་བྲིས་པ་དཔག་བསམ་དོན་གྲུབ་དང་མཉམ་དུ་ཁ་བརྡ་བྱ་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་ཁམས་རིག་ལས་དོན་ཁང་ནང་ཡོད། ད་དེ་རིང་ང་ཆེད་དུ་ཁམས་རིག་ལས་དོན་ཁང་ནང་རྒན་དཔག་བསམ་དོན་གྲུབ་ཀྱི་ད་བྲིས་གཟུགས་བཤམས་སྟོན་ཁང་ཟེར་ན་ཡང་འདྲ། ལས་སྒྲུབ་ཁང་ཟེར་ན་ཡང་འདྲ། དེ་ནང་སླེབས་ཏེ། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་རྒན་ལགས། དེ་བཞིན། ཨོ་ཡ། ད་ང་ཚོ་ཁམས་རིག་ལས་དོན་ཁང་ནང་བཙལ་བ་དེ་ང་ཚོ་བོད་ཀྱི་ཡིག་གཟུགས་འདྲ་མི་འདྲ་མང་པོ་ཞིག་མཐོང་རྒྱུ་གི་གོ་སྐབས་ཤིག་གོ། ད་ཁྱོད་རང་ཁམས་རིག་ལས་དོན་ཁང་འདི་ནང་ལ་ཡིག་གཟུགས་ཀྱི་བརྩམས་ཆོས་ག་ཚད་ཡོད། ཡིག་གཟུགས་ཀྱི་བརྩམས་ཆོས་རྒན་ལགས་ཕལ་ཆེར་100་ལྷག་ཙམ་ཟེར། ཨོ་བརྩམས་ཆོས་100་ལྷག 100་ལྷག་ཙམ་ཟེར། ལགས་སོ་ལགས་སོ། ད་ཁྱོད་ཀྱི་བརྩམས་ཆོས་འདི་ཚོ་དུས་ཚོད་ག་ཚད་ཅིག་བྲིས། འདི་ཕལ་ཆེར་ལོ་གསར་དང་བཞི་པ་ལོའི་གི་གསུང་ཆོས་བཟོ་གི་ཟེར་གི་བརྩམས་ཆོས་རེད། ཨོ་རེད། ལགས་སོ་ལགས་སོ། ད་མང་པོ་ཞིག་སོང་སོང་ཟ། མང་པོ་ཞིག་སོང་ཞིག་རེད། ད་འདི་གི་ཁམས་རིག་གི་ལས་དོན་ཁང་ཟེར་གྱི་ད་འདི་གི་ཁྱོད་ཀྱི་གཞུང་ལས་ཁང་འདྲ་བོ་དེ་ནམ་ཚོད་བཙུགས་ཡིན། འདི་2013ལོ་གི་ཟླ་10པ་ནང་བཙུགས་ཡོད་རེད། ཡ། ཡ། ད་སྐད་ཆ་རྫོང་ཆི་ཟེར་གི་རེད། རིག་གནས་ཁང་སོགས་ཀྱི་ཅིག་གི་མཉམ་འབྲེལ་ནང་བཟོ་བཙུགས་ཟེར་ད། རེད། རྫོང་མི་དམངས་སྲིད་གཞུང་གི་ཆོག་མཆན་གྱི་སྒོ་ལ་རྫོང་རིག་གནས་ཁང་སོགས་ཀྱི་འདི་ཁང་པ་དེ་ང་ལ་བེད་སྤྱོད་བཟོ་ཆེད་རེད། ཡ། དེ་དང་བེད་སྤྱོད་བཟོ་ཆེད་ཡོད་མ་ཚད་གཟའ་འཁོར་རེ་རེ་གི་གཟའ་སྤེན་པ་དང་གཟའ་ཉི་མ་ལ་སློབ་མ་20ལྷག་ཙམ་ལ་ཡིག་གཟུགས་ཁྲིད་འདི་ཞིག་རེད། ཨོ་རེད། འདི་ནང་ལ། འདི་ནང་ལ་ཡིག་གཟུགས་ཁྲིད་འདི་ཞིག་རེད། ཕྱོགས་གཅིག་ནས་བཤམས་སྟོན་བྱས། ཕྱོགས་གཅིག་ནས་ཡིག་གཟུགས་ཁྲིད་ས། ཨོ་ཀེ། ཨོ་གོ་གཉིས་ཆ་རེད། གོ་གཉིས་ཆ་རེད། ལགས་སོ་ལགས་སོ། ད་ང་ཚོ་འདི་ནང་སླེབས་འོང་དེར་ད་ངེད་ཀྱི་ཡིག་གཟུགས་ཀྱི་མི་ཚང་མ་ལ་ཆི་ཟེར་གི་མི་ལ་བདེ་བ་ཞིག་སྟེར་ཐུབ་འདུག་ག་ད་དེ་ཚང་མ་དེ་ཁྱེད་རང་གི་འདི་སོར་རྩེ་ལས་བྱུང་བའི་གི་ད་ཆི་ཟེར་གི་རེད་ཞེས་བརྩམས་ཆོས་རེད། དེ་འདི་ཁྱེད་རང་གི་འདི་འདྲའི་གི་ད་ཡིག་གཟུགས་དེ་ད་ཆི་ཟེར་གི་ཅིག་བྲི་རྒྱུ་ལ་དཀའ་བ་འདྲ་དེ་ག་འདྲ་ཅིག་བྱུང་སོང་། འདི་དཀའ་བ་ན་དེ་ཤེས་ང་ཚོ་གི་ཁམས་དཀར་མཛེས་འདིར་བཤད་ན་ང་མ་ལ་བྲིས་པ་མང་པོ་ཞུས་མྱོང་སོང་། ཨོ་ལགས་སོ། ད་ནི་ང་ཚོ་གི་རྡོ་རྡོ་སྤྲུལ་སྐུ་བསྟན་པའི་རྒྱལ་མཚན་དང་། ད་ནི་རྒན་གྲྭ་བ། རྒན་གསེར་རྒྱ། ད་ནི་རྒན་གསེར་ནོར། རྒན་ཚེ་རིང་དབུ་རྒྱ། རྒན་གསེར་ནོར་དབུ་རྒྱ། ཨོ་ལགས་སོ། ལ་སོགས་པ་ད་ང་ཚོ་གི་ཁོང་ཚོ་ལ་སྐད་གྲགས་ཆེ་གི་ད་ནི་མང་པོ་ཞིག་བྱུང་སོང་། བྲིས་མཁན་མཁན་པོ་མང་པོ། བྲིས་པ་མང་པོ། ད་ཁོ་ཚོ་གི་བྲིས་པ་མང་པོ་བྱུང་སོང་། ད་ཁོ་ཚོ་གི་བྲིས་གི་བྲིས་དཔེ་ཡང་མང་པོ་ང་ཚོ་ལ་ད་ནི་རྗེས་རབས་པ་ལ་ལྟ་བཞིན་མང་པོ་འཇོག་འདུག་གི། འདི་ཟེར་གི་བྲིས། དེ་ང་ཚོ་གི་རྒན་གསེར་རྒྱ་གི་བྲིས་དཔེ་རེད། རྒན་གསེར་རྒྱ་གི་བྲིས་དཔེ། ཡིག་ཕྲེང་ཕྱག་རྒྱ། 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 ལགས་སོ་ལགས་སོ། འདི་ནི་ད་ང་ཚོ་གི་ང་རང་གི་དགེ་རྒན་རྒན་གྲྭ་བ་གི་བྲིས་དཔེ་རེད། རྒན་གྲྭ་བ་གི་བྲིས་དཔེ། བེ་རི་ཕྱག་རྒྱ། ལགས་སོ་ལགས་སོ་ལགས་སོ། ཡ། ཡ། འདི་ནི་ད་ནི་ང་ཚོ་གི་རྒན་ཚེ་རིང་དབུ་རྒྱ། རྒན་ཚེ་རིང་དབུ་རྒྱ། མི་འདི་ང་ཚོ་སི་ཁྲོན་མི་རིགས་སློབ་ཆེན་གི་དགེ་རྒན། དགེ་རྒན་ཆེན་མོ་ར། ཁོ་གི་བྲིས་དཔེ་གཉིས་བྲིས་འདུག་ལགས་སོ། བྲིས་དཔེ་གཅིག་ཁ་ཚོ་སློབ་མ་གཅིག་ལ་གཡར་ནས་གི་ཁོས་ད་རུང་ཆེ་ཆེ་མ་ཞུས། ཡ། ཡིག་གཟུགས་སྐལ་བཟང་མེ་ལོང་ཞེས་ནས་ད་རུང་གཅིག་གི། ཡ། དེ་ལྟར་གི་བྲིས་དཔེ་གཉིས་བྲིས་འདུག་ལགས་སོ། དེ་འདྲ་ང་ཚོ་གི་ཤེས་གང་ཚེ་ལུང་པ་འདི་བྲིས་གི་ཁོར་ཡུག་བཟང་པོ་ཞིག་གི། ཡ། ལགས་སོ་ལགས་སོ། དེ་འདྲ་ན་རེད་འདུག་གི། ད་བྲིས་གི་རེད། བྲིས་གི་ཁོར་ཡུག་ཤེས་ཁོ་རུ་གང་ཚེ་ལུང་པ་འདི་བྲིས་གི་ཁོར་ཡུག་ཡག་པོ། ལགས་སོ། བྲིས་མཁས་པ་མང་པོ་གི། ཁོར་ཡུག་ཡག་པོ་ནང་ལ་འཚར་ལོངས་དགོས་ས་དེ། གང་ཞིག་གསེར་གྱི་རི་ལ་བརྟེན་ཤེ་ན། དེ་ཡི་འདབ་ཆགས་རྡོ་རྗེ་གསེར་དུ་གྱུར་ཟེར་ཨ་ཅེ་རྩེད་མོ་ཡིན། ད་དེ་གི་ཤུགས་རྐྱེན་འདྲ་པོ་ཅིག་ཐེབས་པ་ར། ལགས་སོ་ལགས་སོ། དེ་གི་ཤུགས་རྐྱེན་ཆེན་པོ་ཐེབས་སོང་། ལགས་སོ། ད་ནི་གཙོ་བོ་ད་ནི་ང་རང་གི་ཆུ་ནང་གི་གཞོན་པའི་གི་ཁྱི་རྒྱ་ཨ་མའི་གི་ཁྱི་རྒྱ་བཟོ་གི་ནི་ད་ནི། མ་རྩ་རིག་གནས་ལ་དགའ་ཞེན་ཆེན་པོ། རིག་གནས་ཁོར་ཡུག་བཟང་པོ་ཡོད་མཁན་ཞིག་ཡ་རེད། ཁྱོད་ཚོ་ཁྱིམ་རྒྱུད་ནང་ལ། ཁྱིམ་རྒྱུད་ནང་ལ། ཡ། དེ་ཡི་ཚ་རེད། ད་ནི་ང་ཚོ་གི་རེ་ངོ་མ་ལ་ཨ་མྱེས་གཅིག་གི་བྲིས་ལ་རེད་ཟེར་ཡང་ད་རང་ངོ་མ་གཅིག་བྲིས་འདུག་འདི་ངས་འགའ་རེ་ཁ་ནས་ལྟ་འདི་ལ་ཡིན་གྱི། ཁྱོད་ཚོ་ཁྱིམ་ཚང་རྒྱུད་པ་གི་ཨ་མྱེས་གི་བྲིས་ཟ། ཨ་མྱེས་གཅིག་གི་བྲིས་ཟིག་རེད་ཟེར། དེ་མི་ཁོ་ཚོ་ཡག་པོ་ད་ཤེས་མི་ཤེས་གི་རེད་ཟེར་ཟེར། རེད། ཕལ་ཆེར་ཁྱིམ་ཚང་ནང་གཅིག་གི་བྲིས་ཟིག་འདི་ལྷག་བསྡད་ར། འདི་ལྷག་བསྡད་ར་ཁྱིམ་ཚང་ནང་། ཕལ་ཆེར་ལོ་ངོ་100་སྔོན་ལ་ཡིན་བསམ་གི། ཡ། 100་གི་ཡར་སྔོན་ཡིན་བསམ་གི། དེ་ཁྱིམ་ཚང་ནང་འདི་ཚོ་ཉར་ཚགས་བྱས་བཞག་འདི་ཉར་ཚགས་བྱས་བཞག་གི། ལགས་སོ་ལགས་སོ་ལགས་སོ་ལགས་སོ། སྔོན་མ་ལ་ངེད་གི་ང་རང་གི་ཨ་ཡུ་ཟེར་ག་ར་ད། རེད་རེད་རེད། ཡི་གེ་བཟོ་ནི་མེ་མོ་གི་ད་ནི་ཨ་འདི་པ་ཇི་ལ་ཁ་འདི་བཟོ་འདུག་ཞིག་ཡ། ད་ནི་ཨ་འདི་བཟོ་ཆོག་གི་ནི་ང་ཚོ་གི་འདི་གི་ངེད་གི་མཐོང་མ་མྱོང་། ང་ཚོ་ཨ་ཡུ་གི་ གཅེན་མོ། ད་ལྟ་ལྷག་པར་དུ་ཟིག་ལོ་110་ལྷག་སོང་ས་རེད་ལ། ཁོ་ཁྱི་གི་བྲིས་བཞག་ཟིག་གི་གེ་སར་གི་སྒྲུང་ཅིག་རེད་དེ། ད་གྲུ་པ་ནང་ལ་ཕ་ཡ་ཚ་ཡ་ཕ་ཡ་ཚ་ཡ་ཟེར་བ་ལ། རེད་རེད་རེད། ངོ་མ་ལས། དཀའ་ལས་ཁག་པོ་འདུག་ཟེར་ཟ། འདི་ཚོ་འདི་ཚ་དཀའ་ལས་ཁག་པོ་འདུག་ཟེར་ཟ། ར་ལག་པ་སུ་བཀྲུ་གི་ཟ། ནག་པོ་ལ་ར་ཟ་ཟ་གི། འདི་ཁོ་ཚོ་ཁྱིམ་ཚང་གི་རྒྱུད་པ། ཁྱིམ་ཚང་གི་རྒྱུད་པ། ང་ཚོ་ཨ་ཡུ་གི་གཅེན་མོ། ཡ་ཡ་ཡ་ཡ། དེ་གི་ཁོ་ཚོ་གི་བྲིས་བཞག་ཟིག་རེད། འདི་ཚོ་གི་དེ་ནས་ཡིག་ཚུགས་ཡག་མོ་ཡོད་ས། ཡིག་ཚུགས་འདི་རེད་ད། ནང་བསྟན་གེ་སར་གི་སྒྲུང་ནང་བསྟན་གེ་སར་གི་སྒྲུང་རེད། འདི་ཚོ་ཚང་མ་ཁྱོད་ཚོ་ཁྱིམ་ཚང་གི། ཁྱིམ་ཚང་གི། ཁྱོད་ཚོ་ཆུང་ཆུང་གི་འདི་ཚོ་ལྟ། འདི་ཚོ་ལྟ། ལྟ་ཆོག་ར། འདི་ལྟ་སོ། ད་ནི་དེ་གྲོང་པ་ནང་ལ་ཕ་ཡ་ཚ་ཡ་བཟོ། ཁོ་ཚོ་གི་འདི་ད་འདི་བཟོ། ད་ནི་ང་ཚོ་གི་ལྟ་འདི་རེད། ད་ནི་ཡིག་གཟུགས་དེ་ལ་ད་འདྲ་འདྲ་གི་བ་ཤོང་ན་བཞག་འདི་ས་འདི། ད་འདྲ་འདྲ་བ་ཤོང་ན་ཤུགས་ཆེ་ན་ཡོད་ས་གི། རེད། ཡང་། ད་ནི་དེ་རིང་སང་ཉིན་བཟོ་གི་ནི་ང་རུ་གི་རེད། ཞུང་པོ། ཞུང་པོ་བསོད་ནམས་རྒྱལ། ཨ་ཞང་། ཨ་ཞང་། ཞུང་པོ་བསོད་ནམས་རྒྱལ་གི་ད་ནི་འོ་རེད། ན་ར་བྲིས་དཔེ་ཅིག་དེ་ བྲིས་དཔེ་ཅིག་བྲིས་འདི། བོད་ཀྱི་ཡིག་གཟུགས་བྲིས་ཚུལ་དབྱིན་ཁྲིད་ཤོག་རྒྱུན་ཟེར། འདི་ནི་ཡིག་ཚད་གནས་ཁག་མང་པོ་ཞིག་གི། དེ་རིང་སང་ཉིན་སློབ་མ་ནང་ལ་ཤུགས་རྐྱེན་ཆེན་པོ་འཕྲད་བཞིན་གི། ཡང་དེ་འདི་ད་ཁྱོད་ཚོ་གི་ཁྱིམ་ཚང་གི་རྒྱུད་པ་ལ་བྲིས་ཚུལ་བྲི་མཁན་མང་པོ་ཞིག་ཡོད་ས། བྲིས་ཚུལ་བྲི་མཁན་མང་པོ་ཡོད་གི། བྲིས་ཚུལ་ལ་དགའ་མཁན་ན། ཡང་། ར་རེད་འདི་གི། རེད་རེད་རེད། ད་གཅིག་ནས་ལ་ཕྱི་གི་ཁོར་ཡུག་བཟང་། གཉིས་ནས་བྱེ་བྲག་ལ་ཁྱིམ་རྒྱུད་གི་ནང་ནས་ལ་ཞུང་པོ་སོགས་ཀྱི་རྒྱུད་པ་ཡག་མོ་ཡོད་ནས་དེ་ཁྱོད་རང་ཤུགས་ཀྱི་དཔེར་ན་ཆུང་ཆུང་ཀུན་ནས་དགའ་པོ་ན་ཆགས་ཟེར་ཡ་ཅིག་ཆུང་ཆུང་ཀུན་ནས་བྲིས་ལ་དགའ་པོ་ན་ཆགས་ཏེ། ཡ། དེ་ཁོར་ཡུག་བཟང་པོ་དེ་ལ་བརྟེན་ནས། ལགས་སོ། ད་ནི་ང་རུ་ཞུང་པོ་དེ་བཟང་པོ་ཅག་ཅིག་ཡོད། ཡ། མ་ཚད་ཁོ་ལྷ་བཟོ་ཅིག་ཡིན། ཡ། བྲིས་དགོས་མཁན་ག་རེ་བྲི་མཁན་རེད། ཡ། ད་ནི་ཁྱེད་ང་ལ་པོ་ལེ་གི་ཐོག་ལ་ད་སོ་ལོ་ལྔ་དྲུག་ཟིན་པ་ཚོ་རེད་འོ་བསམ་མོ་གི། ང་ཚོ་པོ་ལེ་གི་ཐོག་ལ་ད་ནི་སྨྱུག་དཀར་གི་པོ་ལེ་གི་ཐོག་ལ། ཐལ་ཞུས་དེ་གི་ཐོག་ལ་ཐིག་འདེད། ད་ནི་ང་ལ་སྨྱུག་དཀར་གི་བྲིས་ཀྱི་འདུག་ཡ། ངོ་མ་ལ། ཡི་གེ་ངོ་ཡིག་གཞན་དག་བྲིས་ཀྱི་གི་མ་རེད། ད་ནི་ང་ཚོ་ཤེལ་འདྲ་བོ་ཅུག་ཅུག་འཐེན་ནི་གི་དེ་ཅུག་ཅུག་བྲིས་ཀྱི་གི། ཡ། དེ་ཡིན་ཡུན་རིང་པོ་བྲིས་བཞག་ལ་རེད་གི་ལ། ལག་པ་དེ་ལ་གཞུང་ཆ་འཐེན་མཁན་ན་བྲིས་བྲིས་ལ། ཤེལ་འདྲ་ཅིག་མང་པོ་བྲིས་འདུག་དེ་རིང་སང་ཉིན་བཏང་འདི་ཅི་རེད། དགེ་མཚན་ན་ཡ། དགེ་མཚན་ནང་གི་དེ་ལག་པ་ལ་གཞུང་ཆ་འཐེན་མཁན་ན་རེད་ས་ས། སྨྱུག་གང་བྲིས་སུ་འཇི་ན་ཡང་ལག་པ་ལ་གཞུང་ཆ་འཐེན་འདུག་མཁན་ན་ལག་པ་ལ་འཇི་གི་རེད་ནི་ཀུ་རུ་པི། དང་དེ་རེད་འདུག་མཁན་ན་ས་རེད། ཡ། དེ་འདྲ་ཟིག་གི་ཤུགས་རྐྱེན་གི་འོག་དེ་ལ། ད་ནི་ཡིག་གཟུགས་དེ་ལ་དགའ་པོ་དང་འདྲ་དང་འདྲ་ཆགས་ཐེ་ས་རེད། ཆུང་ཆུང་ཀུན་ནས་ལ། ཆུང་ཆུང་ཀུན་ནས་ལ། རེད། ལོ་ལྔ་དྲུག་ཀུན་ནས་པོ་ལེ་ཐོག་བྲིས་ཀྱི་རེད་རེད་རེད། ད་དེ་ནི་དེ་ཁྱོད་རང་ཡིན་ན་དཔེར་ན་ཡང་མུ་མཐུད་དུ་ཡང་སློབ་གྲྭ་ནང་ལ་འགྲོ་ཡ་ར། དེ་སློབ་གྲྭ་ནང་འགྲོ་བ་རེད། ཡ། དེ་ལོ་འདི་ཁུལ་ལ་ད་ནི་སློབ་ཆུང་འདི། དེ་ནི་སློབ་འབྲིང་འདི། ད་ནི་ལྷག་པར་དུ། ང་ཚོ་དཀར་མཛེས་མི་རིགས་དགེ་འོས་སློབ་གྲྭ་འདི་ར། ལགས་སོ། དཀར་མཛེས་མི་རིགས་དགེ་འོས་སློབ་གྲྭ་འདི་ཡོད་སྐབས་སུ་ལ་ད་ནི། ས་སྐྱ་ཀླུ་ནག་དགོན་པ་གི་བླ་མ་བཀྲ་ཤིས་དོན་གྲུབ་དགེ་གྲྭ་བ། ཡ། ད་དགེ་གྲྭ་བ་དེ་ངེད་ཀྱི་ད། བྲིས་ཀྱི་དགེ་རྒན། བྲིས་ཀྱི་དགེ་རྒན་གཉིས་ན་དེ་རེད། ཡ། ད་ནི་ཁོ་ས་ལ་ལོ་བཞི་ལ་ང་ཚོ་གི་བྲིས་སྦྱོང་། བྲིས་སྦྱོང་ལ་རེད། གཙོ་བོ་ཀ་དེ་གཙོ་བོ་ད་ང་ཚོ་ཀ་ཞུ་ཞུ་ཨ་ཅེ་ཨ་མེ། ད་ནི་འུ་ཚོ་གི་ལན་ཚ་བ་ཏི། ད་ནི་དགེ་རྒན་སློབ་གྲྭ་འདི་ཡོད་སྐབས་སུ་ལ་འུ་ཤུགས་རྐྱེན་འཕྲད་ས་ཅིག་ཅི་རེད་ཟེར་ན་ང་ཚོ་གི་དགེ་གསལ་རྒྱ། དགེ་གསལ་རྒྱ། དེ་སྐབས་སུ་ང་ལ་སློབ་ཕྲུག་ཅིག་ཡོད་ལ། དེ་སློབ་ཕྲུག་དེ་གི་ཟེར་ན་ཁོ་ལ་ཨ་ཁུ་གི་འདི་དཔེ་ཆ་དེ་ཁོ་ལ་བཞག་ཞུས་ཟེར་འདི་བྲིས་དེབ་དེ། ཡ། ད་དེ་བྲིས་དེབ་དེ་ཧུ་རུ་ཡིག་གཟུགས་ལ་དགའ་པོ་འགའ་ལ་ཧུ་རུ་འདི་ཁུ་སུ་དེ་ཧུ་རུ་ལ་ཤུགས་རྐྱེན་ཆེན་པོ་འཕྲད་ས་འགའ་ཟེར། ཡ། ཀ་དེ་དེ་ལ། ཀ་དེ་དེ་ལ། ཡ། དགེ་རྒན་སློབ་གྲྭ་འདི་ཡོད་སྐབས་སུ། ཡ།